I believe we should announce our support for the Dalai Lama's middle way approach for Tibet, genuine autonomy for Tibet within China. Now, while I have significant doubts that this will work, but if China will not agree to this within a set period of time, say 60 days, we should announce our recognition of an independent Tibet. If they're not going to go with this route that he's put forward, we should announce our support for an independent Tibet. Tibet, and for that matter, Xinjiang, have never been a part of China. No more than Kazakhstan or Uzbekistan were a part of Russia. They never were. They never have been. And we should call it out. For the Uyghurs, they've been moved from forced labor, confinement, incarceration, or excuse me, from concentration camps to forced labor. Same incarceration, different setting. Transnational oppression. We've got to pass legislation to address transnational oppression and prosecute people that have done it. We should start addressing Xinjiang as East Turkestan in our government documents. It's not New Frontier for China, it's East Turkestan. And we should aggressively enforce our laws against use of forced labor. This summary, it's time to support religious freedom inside China. We've noted it for a long time, and we've got to get past it. And, Mr. Chairman, I would submit for the record a map of China that was put in the Washington Examiner that actually shows what China looks like map-wise when you take East Turkestan, Tibet, and the occupied territories out. I think we need to start showing this. དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གིས་ཡེ་ཤེས་ཀྱི་སྤྱན་གྱི་ལེ་ཚན་ནང་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། དེ་རིང་རྣམ་པ་ཚོའི་སྙན་ལམ་ལ་གཏམ་བཟང་གཅིག་དང་རེ་བ་གཅིག་དེ་ནི་དཔྱད་ཞིབ་ཅིག་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་རྣམ་པ་ཚོས་ཚང་མ་གསན་རོགས་གནང་། ང་རང་གི་ངོས་ནས་དེ་ནི་གནད་དོན་འདི་སོ་སོ་གིས་ཅིག་བློ་གཟུ་བོར་གནས་ནས་སྐད་ཆ་བཤད་པ་ཞིག་ངོས་འཛིན་ཞུས་བསྡད་ཀྱི་ཡོད། དེ་ནི་ཡིན་ནའི་རྣམ་པ་ཚོ་གིས་དེ་ལ་ཐུགས་སྣང་ག་འདྲ་བྱུང་གི་འདུག་གཟིགས་ཚུལ་ག་འདྲ་བྱུང་གི་འདུག་དཔྱད་པ་འཚལ་ཞུ་ཡ་ཡིན། དང་པོ་གཏམ་བཟང་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་ཁ་སང་ནི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་རྒྱ་ནག་ནང་ཆོས་དད་རང་དབང་དང་འབྲེལ་བའི་ཚོགས་ཆུང་གི་སྙན་ཐོ་འདོན་པའི་སྐབས་ལ། ཨ་ནི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོའི་ཨ་ནི་སྐུ་ཚབ་ཟུར་པ་སེམ་བྷྲོན་བེག་མཆོག་གིས་ཨ་ནི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ནི་གསལ་བསྒྲགས་གནང་ཤག་ག་རེ་གསུངས་འདུག་ལབ་ན། རྒྱ་ནག་གཞུང་གི་ངོས་ནས་ནི་བོད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་ཉིན་གྲངས་60འི་ནང་ནི་ཡ་ལན་མ་བྱས་ཚེ། ནི་ཨ་མི་རི་ཀ་གཞུང་གི་ངོས་ནས་ནི་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་ཞིག་ལ་ངོས་ལེན་བྱེད་དགོས་ཀྱི་འདུག་ཟེར་བ་འདི་འདྲའི་གི་ད་ཅིག་གཏམ་བཟང་གི་གནས་ཚུལ་ཅིག་སླེབས་བསྡད་ཀྱི་འདུག་དེ་འདྲ་སོང་ཙང་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཐོག་མར་ནི་ངས་ང་རང་སྒེར་གྱི་ངོས་དང་བོད་བཞུགས་བོད་རིགས་སྤུན་ཟླ་བཙན་བྱོལ་བོད་མི་ཡོངས་ཀྱི་ཚབ་ཞུས་ནས་རེད་པ། ནི་ད་ལྟ་སེམ་བྷྲོན་བེག་ལགས་ཀྱིས་གཙོས་པའི་ཚོགས་མི་དང་འདི་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོས་མུ་མཐུད་ནས་འདི་དང་འདི་འདྲ་བའི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ལྷག་པར་དུ་སྐྱབས་བཅོལ་བའི་སྤྱི་ཚོགས་ནང་ལོགས་ལ་འགན་ཡག་པོ་ཞེ་པོ་ཅིག་འཁྱེར་དགོས་ཀྱི་འདུག་བསམ་གྱི་འདུག་རེད་པ། ད་འདི་འདྲ་བའི་གནད་དོན་འདི་ག་རེ་བྱས་ནས་བྱུང་བ་རེད་པས་ཞུས་པ་ཡིན་ན། རྩ་བའི་ཨ་མི་རི་ཀ་གི་ཨ་ནི་ཅིག་ད་ལྟ་སེམ་བྷྲོན་བེག་ལགས་ཀྱིས་གཙོས་པའི་ཚོགས་ཞུགས་དེ་དང་ཨ་མི་རི་ཀ་གི་ཨ་ནི་ཅིག་ཆབ་སྲིད་པ་དང་དེ་ཚོའི་དགོངས་པ་བཞེས་ཕྱོགས་དང་དེ་ཚོ་ལ་རག་ལས་ཀྱི་ཡོད་རེད་དེ། དེ་གི་ཨ་ནི་གཞི་བཞག་ས་དེ་བོད་བཞུགས་བོད་རིགས་སྤུན་ཟླ་དེ་དག་གི་ཨ་ནི་ཞུམ་པ་མེད་པའི་སྙིང་སྟོབས་དང་། རྒྱལ་བ་དོན་གྱི་བདག་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དང་ཐུགས་བརྩེ། ཨ་ནི་བཙན་བྱོལ་ནང་བསྡད་པའི་ཨ་ནི་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་དེ་དག་གི་ཨ་ནི་ཅིག་བློ་གཟུ་བོར་གནས་པའི་ཨ་ནི་སྟོབས་ཤུགས་ཀྱི་ནུས་པ། བོད་མིའི་སྒྲིག་འཛུགས་ཀྱི་དཀའ་བ་ཁྱད་བསད་བྱས་པའི་ཨ་ནི་འབྲས་བུ། འོ་འདི་འདྲའི་ཅིག་ལ་ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། འདི་འདྲ་སོང་ཙང་ཨ་ནི་ང་རང་ཚོ་བོད་པ་ཚང་མས་ངེས་པར་དུ་འདི་ཚོའི་སྒང་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཡ་དང་། ནམ་རྒྱུན་དུ་ཆབ་སྲིད་དང་འབྲེལ་བའི་གནད་དོན་གྱི་སྐབས་ལ་ཨ་ནི་ཅིག་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་དགོས་ཡ་ཅིག་དང་། ཨ་ནི་ཅིག་རྒྱང་ཕུགས་འཕྲལ་ཚང་མ་ལ་དགོངས་པ་བཞེས་ཐུབ་པ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་ད་ངས་གནས་ཚུལ་འདི་བརྒྱུད་ནས་ང་རང་ཚོ་ད་ཅིག་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ག་པར་བཞུགས་མཁན་ཡིན་པ་ཡིན་ནའི་ཚང་མ་གིས་ཨ་ནི་ག་རེ་གནང་དགོས་འདུག་ཞུས་པ་ཡིན་ན། ད་ད་ལྟ་གི་ཨ་མི་རི་ཀའི་ད་ལྟ་ཨ་ནི་རྒྱ་ནག་ནང་གི་ཆོས་དད་རང་དབང་གི་ཨ་ནི་ཚོགས་ཆུང་གི་སྙན་ཐོ་སེམ་བྷྲོན་བེག་ལགས་ཀྱིས་བཏོན་པ་ནང་བཞིན་གྱི་སྙན་ཐོ་དེ་འདྲའི་ཡོ་རོབ་དང་རྒྱལ་ཁབ་གཞན་དང་གཞན་གྱི་ནང་ལོགས་ལ་དེ་འདྲའི་གི་ཡོང་ཡག་གི་ནུས་པ་བཏོན་ཐུབ་ཡག་གི་འབད་བརྩོན་ཅིག་ངེས་པར་དུ་གནང་ཐུབ་པ་ཡིན་ན། ཏན་ཏན་ང་རང་ཚོ་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་རེད། དབུ་མ་རྩོད་མཁན་ཡིན་པ་ཡིན་ནའི་རེད། ཨ་ནི་ཆ་ཚང་ལ་ཕན་པའི་ལས་ཀ་གཅིག་དང་། ལྷག་པར་དུ་ཨ་ནི་ང་རང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གིས་ཨ་ནི་ཅིག་ནུས་པ་སྔར་ལས་ལྷག་པ་ཅིག་སྐྱེ་ཡ་ཡིན་པ་ལ་ཐེ་ཚོམ་མི་འདུག་ཞུ་ཡ་ཡིན། འདི་སོང་ཙང་རྣམ་པ་ཚང་མས་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་འདོད་ཅིག་བྱུང་སོང་རེད་བ། དེ་ད་ལྟ་ང་རང་ཚོ་2026གི་སྲིད་སྐྱོང་ལ་བཞེངས་མཁན་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ད་ཁ་སང་ཉི་མ་གཅིག་གི་གོང་ལ་བསྒྲགས་གཏམ་ཅིག་སྤེལ་གནང་ནས། བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་སྐལ་རྡོར་ལགས་ཀྱིས་བཀའ་མོལ་གསུངས་བཞག་པ་ཆ་ཚང་ངས་ཐེངས་མ་གསུམ་ཉན་པ་ཡིན། ཉན་ནས་ངས་འདི་ནས་མར་འདི་ཨ་ནི་ཅིག་མདོར་བསྡུས་ཙམ་ཅིག་མར་ཕབ་ནས་འདི་སྒང་ལ་མར་དཔྱད་ཞིབ་ཞུ་འདོད་བྱུང་སོང་རེད་བ། འདི་དཔྱད་ཞིབ་དེ་ག་རེ་ཡིན་ཟེར་ན། སྐལ་རྡོར་ལགས་ཀྱིས་སྲིད་སྐྱོང་ལ་བཞེངས་དགོས་པའི་རྒྱུ་མཚན་གསུམ། ཉམས་ཆག་གསུམ། ཁས་ལེན་གྱི་དམ་བཅའ་གསུམ་གསུངས་སོང་། ད་རྒྱུ་མཚན་གསུམ་དེའི་ནང་ལོགས་ནས་ཨ་ནི་རྒྱུ་མཚན་གཅིག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འོས་མི་ཚད་ལྡན་མེད་པ་ཟེར་གསུངས་སོང་། 2026གི་སྲིད་སྐྱོང་ནང་ལ་ལངས་མཁན་ནང་ལ་འོས་མི་ཚད་ལྡན་མི་འདུག་ཟེར་འདི་གཅིག་གསུངས་སོང་། དེ་འདྲ་སོང་ཙང་བཀའ་མོལ་འདི་ལ་ད་ངའི་ངོས་ནས་སྐལ་རྡོར་ལགས་ནི་སྲིད་སྐྱོང་གི་ཞབས་སྟེགས་ལ་ཕེབས་ཀྱི་ཡིན་གསུང་གི་ཡོད་རེད། ཆོལ་གསུམ་བོད་མིའི་དབུ་ཁྲིད་བྱེད་ཀྱི་ཡིན་གསུང་གི་ཡོད་རེད། དེ་འདྲ་སོང་ཙང་ད་གཞན་སྲིད་སྐྱོང་ལ་ལངས་མཁན་ཚོ་ཨ་ནི་འོས་མི་ཚད་ལྡན་མེད་པ་འདི་ག་འདྲས་སེ་འགྲོ་གི་ཡིན་ན། འོས་མི་ཚད་ལྡན་ཡིན་ནམ་མ་ཡིན་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་གནང་ཡ་ཅིག་རེད་མ་གཏོགས། འདི་སྲིད་སྐྱོང་ལ་བཞེངས་མཁན་གང་ཟག་ཅིག་གིས་ཨ་ནི་འདི་འདྲའི་གི་བཀའ་མོལ་གནང་ཡ་ཅིག་ངས་ཏན་ཏན་ཁོ་རང་ནས་མ་རེད་བསམ་གྱི་འདུག་འདི་འདྲ་སོང་ཙང་གནད་དོན་འདི་དངོས་གནས་ཁོ་རང་གིས་སྐལ་རྡོར་ལགས་ཀྱིས་འགན་མ་འཁུར་བའི་བཀའ་མོལ་ཅིག་ཆགས་བསྡད་ཀྱི་འདུག་ཞུ་འདོད་བྱུང་སོང་བ། འདི་གཅིག་རེད། ཨ་ནི་ད་འོས་བླུག་མཁན་མི་ཉུང་དུ་འགྲོ་བའི་ཉེན་ཁའི་དབང་གིས་ཨ་ནི་བཙན་བྱོལ་བོད་མིའི་དམངས་གཙོ་དང་འདི་འདྲའི་གི་ཨ་ནི་ཅིག་རིན་ཐང་དང་དེ་ཚོ་ལ་ཆེ་མཐོང་དང་འདི་འདྲའི་ལ་འདི་ཅིག་གསུངས་སོང་། འདི་ང་རང་ཚོ་གི་མི་སོ་སོ་སོ་གི་དགོངས་པ་བཞེས་སྟངས་ཀྱི་ཁྱད་པར་དབང་གིས་ཡོང་ཆོག་གི་རེད། རེད་བ། གཟིགས་ཚུལ་ཡོང་ཆོག་གི་རེད། འདི་མ་རེད་ཞུ་ཡ་གང་མེད། ཡིན་ནའི་2026གི་སྲིད་སྐྱོང་བཞེངས་མཁན་ནང་ལ་འོས་མི་ཚད་ལྡན་མེད་པ་གསུང་ཡ་འདི་དངོས་གནས་ཁོ་རང་གིས་ད་སྲིད་སྐྱོང་ལ་བཞེངས་མཁན་ཅིག་གི་གང་ཟག་ཅིག་གི་བཀའ་མོལ་ཅིག་རྩ་བ་རང་ནས་མ་རེད་ཞུ་ཡ་ཡིན། ཨ་ནི་སྐལ་རྡོར་ལགས་ཀྱིས་ད་ཨ་ནི་ཉམས་ཆག་གསུམ་གསུངས་སོང་། ད་ལྟ་ཉམས་ཆག་ག་རེ་འགྲོ་གི་འདུག་ཞུས་པ་ཡིན་ན། ཨ་ནི་ད་བར་སྐབས་གཅིག་ནས་ཨ་ནི་བོད་མིའི་ཆིག་སྒྲིལ་གནོད་འགྲོ་གི་འདུག་གསུངས་སོང་། ད་ག་རང་རེད། ང་རང་ཚོ་ཡོངས་གྲགས་ཁོ་རང་སྒང་ལ་ནི་སྲིད་སྐྱོང་འདས་པའི་སྲིད་སྐྱོང་དང་ད་ལྟའི་སྲིད་སྐྱོང་ཕེབས་ནས་སྤྱི་ཚོགས་ནང་ལོགས་ལ་ཉམས་ཆག་ཕྱིན་སོང་ཟེར་གི་ང་ཚོ་ཡོངས་གྲགས་རེད། འདི་སྐལ་རྡོར་ལགས་རང་གིས་ཨ་ནི་ངོས་ལེན་གནང་གི་འདུག་འདི་དངོས་གནས་ཀྱི་གནད་འགག་ཆེན་གཅིག་རེད། དེ་འདྲ་སོང་ཙང་ད་སྐལ་རྡོར་ལགས་ཀྱིས་ཆིག་སྒྲིལ་འཐོར་བཞག་གསུངས་དེ་སྐོར་དེ་ཡང་ངས་དེ་ང་རང་མཐོང་བསྡད་ཀྱི་ཡོད། ཨ་ནི་རྒྱལ་སྤྱིའི་སྟེང་ལ་བོད་དོན་རྒྱབ་སྐྱོར་ཞན་དུ་འགྲོ་གི་འདུག་གསུངས་འདུག་ད་འདི་སྐལ་རྡོར་ལགས་རང་གི་དགོངས་པ་བཞེས་སྟངས་གཅིག་རེད། ཨ་ནི་དཔལ་འབྱོར་གྱི་གནས་སྟངས་འདི་སྐྱོ་རུ་འགྲོ་གི་འདུག་གསུང་གི་འདུག་འདི་ཏན་ཏན་ད་ལྟའི་ཆ་ལ་འགྲོ་ཡོད་ཀྱི་རེད། འདི་གཞན་དབང་སྟབས་བསྟུན་ཡིན་པའི་རྒྱུ་མཚན་གྱིས་འདི་གཅིག་ཆགས་བསྡད་ཀྱི་འདུག་ད་དམ་བཅའ་གསུམ་འདི་ནང་ལོགས་ལ་ཡང་བསྐྱར་ང་ལ་དཔྱད་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ནས་གནད་འགག་ཆེན་པོ་གཉིས་ཙམ་ཞིག་ཆགས་བསྡད་ཀྱི་འདུག་རེད་བ། དེ་འདྲ་སོང་ཙང་ནི་གནད་འགག་ཆེན་པོ་གཅིག་འདི་ག་རེ་ཞུ་གི་འདུག་ལབ་ན། དམ་བཅའ་དང་པོ་འདི་ཆིག་སྒྲིལ་སླར་གསོ་བྱེད་ཀྱི་ཡིན་གསུངས་སོང་། ཆིག་སྒྲིལ་འདི་གི་རྐྱེན་བྱས་ནས་ཆིག་སྒྲིལ་འཐོར་ཡོད་པ་ཡིན་ན་གོང་ས་མཆོག་གི་སྐུ་ཚེ་དང་སྐུའི་ཡང་སྲིད་དང་རྩ་དོན་ལ་ཨ་ནི་ཉེན་ཁ་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་མི་མང་ཚོས་ང་ལ་འོས་ཤོག་བླུགས་པ་ཡིན་ན། ངས་ཨ་ནི་ཆོལ་ཁ་འདི་དང་ཨ་ནི་ཤོག་ཁག་འདི་གི་སྲིད་སྐྱོང་མ་ཡིན་པར་ཨ་ནི་ཆོལ་ཁ་གསུམ་མཉམ་དུ་ཁྲིད་ཡག་གི་སྲིད་སྐྱོང་བྱེད་ཀྱི་ཡིན་གསུངས་སོང་། ད་བཀའ་མོལ་འདི་ཡང་བསྐྱར་ཧང་སང་ཡག་གི་ཨ་ནི་ཅིག་ཉེན་ཁ་ཆེན་པོའི་བཀའ་མོལ་ཆགས་བསྡད་ཀྱི་འདུག་རེད་བ། དེ་འདྲ་སོང་ཙང་སྲིད་སྐྱོང་ལ་ཕེབས་མཁན་ཅིག་གི་འགན་མ་འཁུར་བའི་བཀའ་མོལ་ཅིག་རང་རེད། ད་གོང་འདི་ལ་ཁྱེད་རང་གིས་2026གི་ སྲིད་སྐྱོང་འོས་ནང་ལ་བཞེངས་ཡས་ནང་ལ་མཚན་ལྡན་མི་འདུག་ཟེར་གཅིག་གསུངས་བསྡད་ཡོད་རེད། འོས་མི་མཚན་ལྡན་མི་འདུག་ཟེར། གཉིས་པ་དེ་ལ་ཆིག་སྒྲིལ་སླར་གསོ་བྱེད་ཀྱི་ཡིན། ད་འོས་མི་མཚན་ལྡན་མི་འདུག་གསུངས་ཚར་བའི་གཞུག་གུ་ལ་ཨ་ནི་སྲིད་སྐྱོང་གཞན་ལ་རྒྱབ་སྐྱོར་བྱེད་མཁན་དེ་གྱད་ཀྱི་སེམས་ཁ་ལ་ཕོག་ཐུག་ཞིག་བཏང་ཚར་རེད། དེ་འདྲ་སོང་ཙང་ཨ་ནི་ཆིག་སྒྲིལ་སླར་གསོ་ག་འདྲས་བྱེད་ཐུབ་ཀྱི་རེད། སྐད་ཆ་འདི་གཉིས་དཔེ་དེ་ནང་འགལ་ཆགས་ཀྱི་ཡོད་རེད། འགལ་ཟླ་ཆགས་ཀྱི་ཡོད་རེད། འདི་གཅིག་ཆགས་བསྡད་ཀྱི་འདུག་རེད་བ། འདི་རེད། ད་ག་ནང་བཞིན་གྱི་བཀའ་མོལ་ཡང་བསྐྱར་གཅིག་ང་རང་ལྟ་བུ་ལ་ཆ་བཞག་པ་ཡིན་ན་ཡང་བསྐྱར་བཀའ་མོལ་གཅིག་ག་རེ་གསུངས་པ་ཟེར་ན། ཨ་ནི་ཆིག་སྒྲིལ་འདི་མི་མང་གིས་ང་ལ་གོ་སྐབས་ཅིག་གནང་བ་ཡིན་ན། སྤྲད་པ་ཡིན་ན། ཨ་ནི་ངས་ཤོག་ཁག་འདི་དང་ཆོལ་ཁ་འདི་གི་སྲིད་སྐྱོང་མིན་པར། ཨ་ནི་ཆོལ་ཁ་གསུམ་ཀའི་སྲིད་སྐྱོང་བྱེད་ཐུབ་པ་བྱེད་ཀྱི་ཡིན་གསུངས་སོང་། ད་འདི་བཀའ་མོལ་འདི་དཔེ་མི་སྲིད་པའི་འདི་ཞིག་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་བཀའ་བློན་ཁྲི་པ་ཐེངས་མ་གཉིས་ཕེབས་རེད། ཟམ་གདོང་རིན་པོ་ཆེ་ལགས་གཉིས་ཕེབས་རེད། དེ་ནས་སྲིད་སྐྱོང་མི་འདྲ་བ་གཉིས་ཕེབས་ནས་བློ་བཟང་སེང་གེ་ལགས་ཀྱིས་སྲིད་སྐྱོང་སྲིད་ཟུར་བློ་བཟང་སེང་གེ་ལགས་ཐེངས་མ་གཉིས་བྱས་རེད། ད་ལྟ་སྐབས་སུ་བབ་པ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལོ་ལྔ་ཞིག་བྱས་པ་རེད། བརྒྱུད་རིམ་འདིའི་ནང་ལོགས་ལ་ཁོ་རང་ཚོ་གསུམ་གྱིས་ཤོག་ཁག་འདི་གི་ཆོལ་ཁ་འདི་གི་སྲིད་སྐྱོང་རྩ་བ་རང་ནས་བྱས་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། རེད་བ། ཁོ་རང་ཚོ་གི་ལྟ་བ་མ་མཐུན་པ་དང་ཆབ་སྲིད་ཀྱི་བསམ་བློ་མ་མཐུན་པ་དང་འདི་འདྲའི་དབང་གིས་སྐབས་རེ་སྐབས་རེ་ཡིན་གཅིག་ནོར་བ་དང་འཁྲུལ་བ་ཡོང་གི་རེད། འདི་མི་ལ་སྐྱོན་དང་ཤིང་ལ་འཛེར་བ་ཡོད་པ་དེ་ཆོས་ཉིད་རེད། འདི་ཚོ་ལ་གལ་ཆེན་པོ་བརྩི་གི་མེད། ཡིན་ནའི་ད་ད་ལྟ་ཆོལ་ཁ་འདི་དང་ཤོག་ཁག་འདི། ད་ཤོག་ཁག་འདི་གསུངས་སོང་ར། ཤོག་ཁག་འདི་གི་སྲིད་སྐྱོང་ལབ་ན། ད་ཁྱེད་རང་གིས་ད་ལྟ་བར་དུ་ཁོ་རང་ཚོ་གསུམ་སུས་ཤོག་ཁག་འདི་གི་སྲིད་སྐྱོང་བྱས་ནས་ཕེབས་ཡོད་རེད་པས། ཆོལ་ཁ་གསུམ་ཐུན་མོང་གི་སྲིད་སྐྱོང་བྱས་ཡོད་མ་རེད་པས། དེ་འདྲ་སོང་ཙང་འདི་འདྲའི་གི་ཡང་བཀའ་མོལ་དངོས་གནས་ཁོ་རང་སྤྱི་ཚོགས་འཁྲུག་གཞི་དེ་ཡག་དང་འགན་འཁུར་མ་གནང་བའི་བཀའ་མོལ་འདི་འདྲ་གསུངས་ཡིན་ན། དེ་ཚོ་དངོས་གནས་ཁོ་རང་ཁྱེད་རང་གི་ཡ་གི་སྒང་ལ་ཆིག་སྒྲིལ་སླར་གསོ་བྱེད་ཀྱི་ཡིན་གསུང་ཡག་འདི་དང་འོག་གི་བཀའ་མོལ་ཡང་བསྐྱར་འདི་གཉིས་གཉིས་ནང་འགལ་ཆགས་འདུག་ཁྱེད་རང་གི་འདིའི་ནང་ལོགས་ལ་ནང་འགལ་ཆེན་པོ་གཉིས་ཆེན་པོ་ཞེ་པོ་གཉིས་ཅིག་ཆགས་སོང་། དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་དངོས་གནས་ཁོ་རང་ང་རང་ཚོ་དབུ་ཁྲིད་ཅིག་གི་བཀའ་མོལ་རྩ་བ་རང་ནས་མ་རེད། རེད་པ། དེ་འདྲ་སོང་ཙང་འདི་ཅིག་ང་ཚོས་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཞུ་ར། ཨེ་ནི་ད་གཉིས་པ་དེ་ལ་ཁྱེད་རང་གིས་ག་རེ་གསུངས་སོང་ལབ་ཡིན་ན། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་ཞན་དུ་འགྲོ་བ་འདི་འཛིན་སྐྱོང་གི་ཨེ་ནི་ལས་དོན་གཙོ་བོ་བྱས་པའི་དབང་གིས་འདི་འདྲའི་ཞིག་མཐོང་གི་འདུག་གསུངས་སོང་། ད་འདི་ལ་ང་གང་ཞུ་ཡ་མེད། ཁྱེད་རང་གི་གཟིགས་སྟངས་རེད། ཡིན་ནའི་ང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ཨེ་ནི་བོད་དོན་རྒྱབ་སྐྱོར་སྐྱོ་རུ་འགྲོ་བ་ཅིག་ལ་ངོས་འཛིན་ཞུ་གི་མེད། ད་དུང་ཤུགས་ཆེ་རུ་འགྲོ་བ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི། གང་ཟེར་ན་ཁ་སང་རང་ཨ་མི་རི་ཀའི་གི་ནང་ལོགས་ལ་ཨེ་ནི་ད་ལྟ་སེམ་བྷ་རོན་བེག་ལགས་ཁོ་རང་གིས་ད་ལྟ་བསྒྲགས་གཏམ་འདི་སྤེལ་གནང་རེད་བ། ཨ་ནི་རྒྱ་མིས་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ལན་ཉི་མ་60་ནང་ལ་མ་བྱས་པ་ཡིན་ན་ཨ་མི་རི་ཀ་གཞུང་ལྟ་བུས་ཨ་ནི་བོད་རང་བཙན་ཡིན་པ་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་ཡག་གི་བསྒྲགས་གཏམ་འདི་འདྲའི་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། འོ་འདི་འདྲ་སོང་ཙང་འདི་འདྲའི་གི་གནད་དོན་གྱི་སྒང་ནས་གནད་དོན་འདི་ཚོ་ཤུགས་ཆེན་པོ་ཞེ་པོ་རེད། རེད་པ། དེ་འདྲ་སོང་ཙང་ངས་རྩ་བའི་ཨ་ནི་བོད་དོན་རྒྱབ་སྐྱོར་གྱི་ཚོགས་ལ་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཤུགས་ཆུང་རུ་འགྲོ་བ་ཅིག་ལ་ངོས་འཛིན་ཞུ་གི་མེད། ཡིན་ནའི་སྤྱི་ཚོགས་ཀྱི་ལ་དོན་ཡག་དེ་འདྲ་ཏན་ཏན་ཉུང་རུ་འགྲོ་ཡོད་སྲིད་ཀྱི་རེད། འདི་གཉིས་གཉིས་བར་ལ་དབྱེ་བ་ཕྱེ་ནས་བྱས་པ་ཡིན་ན་ཡང་འདི་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་བསམ་བསམ་གྱི་ཚོར་སྣང་ཅིག་སླེབས་བསྡད་ཀྱི་འདུག་འདི་རྣམ་པ་ཚོས་དཔྱད་པ་འཚལ་ཞུ་ཡ་ཡིན་རེད་པ། གཅིག་འདི་རེད། དེ་ནས་ཁྱེད་རང་གིས་གསུམ་པ་འདི་ལ་དམ་བཅའ་གསུམ་པ་ཁས་ལེན་དམ་བཅའ་གསུམ་པའི་ནང་ལོགས་ནས་གསུམ་པ་འདི་ག་རེ་དཔལ་འབྱོར་གསུངས་སོང་། དེ་ནས་རོགས་དངུལ་ཆད་པ་བསྐྱར་གསོ་ཐུབ་ཡག་དང་རོགས་དངུལ་གསར་པ་འཚོལ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་གསུངས་སོང་། ཨ་ནི་དེ་འདྲའི་ཡིན་པ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་གཅིག་རང་ཁ་རང་གསོ་བྱེད་ཐུབ་ཡག་གི་གདེང་ཚོད་ཡོད་གསུངས་སོང་། ད་འདི་འདྲའི་ཅིག་ཡོད་པ་ཡིན་ན་ད་ཐུགས་རྗེ་ཆེ་རེད། ད་ཡིན་ནའི་འདི་རང་ཁ་རང་གསོ་ཟེར་ཡ་འབྱོར་བ་ང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཇི་སྲིད་ཡང་མིན་ན་བོད་ལ་རང་བཙན་ཐོབ་དགོས་རེད། ཡང་མིན་ན་ཨ་ནི་ཅིག་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ཨ་ནི་ཅིག་ང་རང་ཚོ་ཕར་ལོག་ཐུབ་ཡག་གི་དུས་ཚོད་ཅིག་བྱུང་བ་ཡིན་ན། ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བྱུང་བ་ཡིན་ན། ང་ཚོ་ལ་རང་ཁ་རང་གསོ་ཟེར་ཡ་དེ་རིམ་པས་བྱེད་ཐུབ་ཀྱི་རེད་མ་གཏོགས། ང་ཚོ་སྐྱབས་བཅོལ་ལ་བསྡད་ནས་བོད་མིའི་སྒྲིག་འཛུགས་རང་ཁ་རང་གསོ་ཟེར་ཡ་དེ་ཡིན་པ་མི་སྲིད་པའི་ཤེས་བྱ་རེད། རེད་བ། ཡིན་པ་མི་སྲིད་པའི་ཤེས་བྱ་རེད། དེ་ཚོ་ཚང་མ་ཆབ་སྲིད་ཀྱི་ཨ་ནི་མི་མང་ལ་མགོ་སྐོར་བཏང་ཡ་རང་རེད། འདི་ཡོང་སྲིད་ཀྱི་མ་རེད། དཔེར་ན་ཨ་ལེ་ང་ཚོ་སྐྱབས་བཅོལ་གཞུང་ད་ཕར་ཙམ་བཞག་ཞུ། བོད་མིའི་སྒྲིག་འཛུགས་ད་ཕར་ཙམ་བཞག་ཞུ། བལ་ཡུལ་ལྟ་བུའི་རྒྱལ་ཁབ་འདི་ཡང་རང་ཁ་རང་གསོ་ཆགས་ཀྱི་ཡོད་མ་རེད། ཨ་མི་རི་ཀ་ལྟ་བུ་གི་འགྲོ་སོང་ཞེ་པོ་བཏང་གི་ཡོད་རེད། དཔེར་ན་པ་ཀི་སི་ཐན་ལྟ་བུ་ལ་ཨ་མི་རི་ཀ་གི་འགྲོ་སོང་ཞེ་པོ་བཏང་གི་ཡོད་རེད་པ། རང་ཁ་རང་གསོ་མ་རེད་པ། འདི་འདྲ་སོང་ཙང་ཨ་ནི་འདི་ད་སྲིད་སྐྱོང་བཞེངས་མཁན་སུས་རང་ཁ་རང་གསོ་ཟེར་སྐད་ཆ་བཤད་ཀྱི་ཡོད་པ་ཡིན་ནའི་འདི་ མི་མང་ལ་མགོ་སྐོར་བཏང་ཡ་རེད་མ་གཏོགས་མི་མང་ཚོ་ཡིན་ན་གཉིད་སད་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་སྐྱབས་བཅོལ་བསྡད་མཁན་ཅིག་གིས་ང་ཚོ་ལ་ཅིག་ཚོང་གི་ཡོང་ཁུངས་བཟོ་ཡ་དང་འཛིན་སྐྱོང་ལ་ཚོང་གི་ཡོང་ཁུངས་བཟོ་ཡ་དང་ཁྲལ་གྱི་ཡོང་ཁུངས་བཟོ་ཡ་དང་འདི་འདྲའི་འཛིན་སྐྱོང་ལ་འདི་འདྲའི་གི་འདི་རྩ་བ་རང་ནས་མེད་པ་ཅིག་གིས་རང་ཁ་རང་གསོ་ཡོང་གི་རེད་པས། འདི་ཡོང་མི་སྲིད་པ་རེད། འདི་ཡིན་པ་མི་ཤེས་པའི་ཤེས་བྱ་རེད། ད་ཚོགས་པ་སྒེར་དང་བྱེ་བྲག་པ་རང་ཁ་རང་གསོ་ཡོང་གི་རེད་ཟེར་ན་རེ་ད་རེ་ཟུང་ཡོང་སྲིད་པ་རེད། བྱེ་བྲག་ནང་ལོགས་ལ་མི་སྒེར་ལ་རང་ཁ་རང་གསོ་ཡོང་སྲིད་ཀྱི་རེད། ངས་ད་ལྟ་རང་ཁ་རང་གསོ་ཡིན། འོ་འདི་འདྲ་སོང་ཙང་ཨ་ནི་འདི་ངས་ད་ལྟ་ད་ཅིག་དཔྱད་པའི་ཚུལ་དུ་ཡིན། ཨ་ནི་འདི་རྣམ་པ་ཚོ་གིས་ག་འདྲའི་བྱུང་གི་རེད་ཅིག་གཟིགས་དང་། ད་ག་ནང་བཞིན་ད་ལྟ་ཅིག་སྲིད་སྐྱོང་ལ་བཞེངས་མཁན་སྐལ་རྡོར་ལགས་རང་གིས་འདི་ཚོའི་སྒང་ལ་ཏོག་ཙམ་ཅིག་ཡང་བསྐྱར་གསན་ཅིག་ཐུབ་པ་ཡིན་ན་མ་འོངས་པ་ལ་སྡིངས་ཆའི་སྒང་ལ་ཕེབས་དུས་བཀའ་མོལ་གནང་སྟངས་ཐོག་ལ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། བོད་རྒྱལ་ལོ།